ཚང་མ་ལ་བཀྲ་ཤིས་བདེ་ལེགས། དགུ་ཐུག་སྤྲོ་ཡོང་བའི་རེ་བ་ཡོད། ཚང་མ་ཚོགས་ཞུགས་བྱས་མེད་ན་ཚོགས་ཞུགས་བྱེད་རོགས་གནང་། ཐུགས་རྗེ་ཆེ། སྐུ་མདུན་བཞུགས་དེ་དེ་གོ་སྟེ། ད་ཅི་གར་དེ་སྐྱིད་པོ་འགྲོ་ཤོར་ད། ད་སྐུ་མདུན་མེད་ར་ཡིན་ད། ཁོ་ར་ཕྱིན་ཉེ་ཉེ་འགྲོ་རེ་ཤི། ཁ་ཤས་ཁ་ཤས་རེ་སོང་ཅི་ཐུབ། ང་ཁོ་ར་ད་ག་འགྲོ་ཡིན་འགྲོ་ས་འཚོ་བ་འགྲོ་ཅིག་ང་ན་ཞིག་ཤི་ད་འཚོ་བ་སྐྱིད་པོ་དེ་མེད་ཡ་ཆོ། ཁོང་ཞིག་དེར་འགྲོ་ས་མེད་ར། ད་ཁོང་ཕེབས་ཚར་རེད། དེ་ཁོ་ད་ལྟ་ཕྱི་མི་འདུག་སྒོ་རྒྱག་བཞིན་འདུག་འདི་བར་འགྲོ་ཡ་ས་འདི་བར་འགྲོ་ཡ། ད་འདི་བར་འགྲོ་ཆོག་པ་རེད། འདི་པར་རྒྱག་ཆོག་གི་མ་རེད་ཡ། ད་ཁོ་ནི་ཕེབས་ཚར་ར་རེད། ད་དེ་ས་འདི་ཡ་དེ་ནི་ཕར་འགྲོ་ན་ཐག་ཉེ་ཡ་ཡོད་རེད། འདི་འདྲ་འགྲོ་ཡ་རེད། ཁོ་ཕྱི་ཕྱི་འགྲོ་རེད་འགྲོ་དེ་ཤི་དེ་ཧ་ལམ་གྱི། མ་ཁོ་ནི་འདི་གང་ལ་བཞུགས་རེད། སྟོང་པ་སྟོང་པ་འགྲོ་ཞིག་ཚེ་བྱོས། དེ་མོ་ཅིག་འགྲོ་ར་སང་། འགྲོ་དེ་ཡོད་ད་ད། ད་འགྲོ་ས་གྲ་སྒྲིག་རེད་འདུག་རྔན་པ་མང་པོ། ཆུ་ར་དགོས་ན་ཆུ་ར་འདྲ་དགོས་ན་འདྲ། དགོས་ན་འདྲ་དགོས་འདུག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་རོམ་པོ་ཆུ་འདྲ་མི་འདྲ་དེ། དེ་ད་མོན་སི་ཊར་དེ་འདུག་ཨེ་ནར་ཇི་ཌྲིང་ཚང་མ་དེ་འདུག་དེ་འདུག་མེ་ཏོག་འདུག་ཡ་ལ་ཀ་འདུག་ཡ། དཔེ་ཡག་པོ་འདུག་ཨོ་རོམ་པོ། ཨོ་པོ་འདུག་འདུག་འདི་གསར་བ་འགྲོ་ཞིག་ལ་ཞིག་འདི་ག་ན་ཟིན་ཡ་ལ་ཡན་དེ་འགྲོ་ཞིག་སོང་ལ་ཧྲི་ཏྲེབ་འགྲོ། ཨེ་པལ། བ་ཙི་འདུག་ཤོ་ཀོ་ལེ། ཚང་མ་བྱི་རིལ་ཤག་ཁ་ཏ་ན་བྱི་རིལ་ཤག་བྱི་རིལ། མེ་ཏོག་ཤ་ཚ་བོ་འདུག་Happy Valentine's Day. དགུ་ཐུག་ད་སྣ་ཁ་དགུ་ཡོད་ད། མ་བྱས་ལ་ཧྲོ་གཉིས་ཆད་པའི། ཨ་ཡ། 29། 29། དགུ་ཐུག་འདྲ་རེད་ཤག་ཁྱོད་ཐ་ལི་ཁ་རང་ཅམ་ཅིག་ཆེ་བའི་ཁ་ར། ད་ཧ་ཅང་ཐུག་ཏག་བ། འདི་ཁ་ཀོ་ལ་ཟེར་བ། ཁོང་ན་འགྲིག་འགྲིག་མི་བྱེད། ཟ་ཡ་མ་རེད་ད་རྡོག་རྡོག་མ་ཟ་མ་གཏོགས། མེད་ག། ད་ཁྱོད་ང་ལས་སྐྱབས་སུ་ཟེར། འདོད་དགུ་ཆེན་པོའི་བླ་མ་ཡི་དམ་སྟོང་ཁམས་དབང་ཕྱུག་ཆོས་སྐྱོང་སྲུང་མའི་སེམས་དཔའ་རྣམས་ལ་མཆོད་པ་འབུལ་ཞིང་འདོད་པའི་དམ་པ་འབྲས་བུ། ཆོག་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 སུ་ཁེ་རྒྱལ་ལ་འདི་བསྟན་ན། སུ་ཁེ་ཆོས་ཡིན་པ་ཞིག་ད་ལྟ་ག་རེད་རེད། ད་གཏོང་བ་ནག་འཇམ་འཇམ་ད་རེད། ད་ཤ་ཁུ་ཤི་ཟེར་ཏེ། ཤི་ཤི་ཤི། ཤ་ཁུ་ཤི་ཟེར། ཤི་ཤི་ཤི་འདི། ཇོ་རུ་ཤ་ཁུ་ཟེར། ངར་མ། ད་ངར་མ་རེད། ད་ངར་མ་རེད། རེད་ད་དངོས་གནས་རེད། ཡ་ད་ཟེར་ན་ཡ། རེད། རེད། གྲང་མོ། གྲང་མོ་རེད་ཡ། ཨ་ཡོ་རེད་ལེ། ད་དུང་ང་ཚོ་ལྷག་པ། ད་ཆ་ཐུག་མ་ཐག་ཅིག་དུང་ང་ཚོ་ལྷག་འདུག་ཚ་རེད་ཚ། ཚ་རྒྱན་ཚ་འོན་ཚ། དེ་འཛམ་བུ་ལ་མཚམས། ང་ག་རེ་ཟེར་ཆོག་རིན་པོ། ལེ་ལོ། ལེ་ལོ་ལ་ཟེར་ཆོག་ལེ་ལོ། ད་ང་ཚོ་ནང་འགྲིག་ཟེར། ནང་འགྲིག་ལ་ཟེར། ནང་འགྲིག་ནས་ངན་མ་ལ་འོར། དེ་ནི། ནང་ཐོག་ནས། ཨ་ཁུ་པོས་ཆུ་ཆུ་པ། ཨ་གི། ཨ་གི་སྦལ་པ། སྦལ་པ་རེད། སྦལ་པ། བྱེ་མ་ལ་འོར་ད་དེ། སྦལ་པ་ནི་སྦལ་པ་ཡར་ཞིག་རེད་འདུག་ཚར། ཚ་རྒྱན་ཚ་འོན་ཚ། ཨ་ནི། ཚང་མ་འཛམ་བུ། མ་ལ་རྒྱ་མཚོ་མ་ལ་རྒྱ་མཚོ་ག་རེད། མ་ལ་ག་རེད། རྡོ་དཀར་ཨ་མ་སེམས་པ་བཟང་པོ་ལ་འོར། མ་ལ་རྒྱ་མཚོ་རྡོ་དཀར་རེད། ཁོ། མ་ལ་རྒྱ་མཚོ་རྡོ་དཀར། ཡག་པོ་གི། ཨ་ལས་རྡོ་དཀར་རེད། ཡག་པོ། ཨ་རེད། རྡོ་ནག་ཡིན་གྱི་རེད། ཤེལ་དྲི། ཕྱི་ལོགས་ལ་ངར་མ། མི་ཕྱི་ག་ངར་མ། ཁྱོད་གར་ཁྱོད་གར། སུ་ཁེ་དང་ལག་སྐོར་ཅོ་ཨ་ཞིག་རེད། ཤི་ན་དོ་ཐུག་ནི་ཉག་ཅོ་ལོང་པོ། ཉེ་བ་ལ། ད་སུ་ཁེ་རེད། རི་ཡ་ཅི་རེད། རི་ཡ་ཅི་དུ་ཙི། རེད་ཡ་མ། ད་ཇོ་རོ་པོ། འབྲུ་ཡི་ཤི་ག་ཞེར་ལྡན་ཚ་མོ། སུ་ག་རེད་ས། ཆུ་འཛག་ལ་མོ་ག་ཆུ་འཛག་ལ་མོ། ད་བེ་ལེ་ཡིན་གྱི་རེད་ཡ། བེ་བ་ཐུག་ས་རེད་ཡིན་ནས་ཐུག་ས་རེད་ཨ་གི་ཐུག་ས་རེད་བེ་བ། ཅོ་ཨ་ཡིན་གྱི་ཅོ་ཨ། བེ་བ་ཐུག་མེད་གོ་བེ་བ་ཡིན་གྱི་ཡ། ད་ཅོ་ཨ་ཡིན་གྱི་ཡ། བ་ཅན་བ་སུ་ཡོག་བ་སུ་ཡོག་བ་ཡིན་ན་ད་བེ་རེད་བེ་རེད་བེ། ནོག་སྐྱ། བ་ཡིན་ན། མར་ད། ས་ཡོག་གི་ད། སི་པན། སི་པན། སི་པན་ཅི་རེད། ཡང་གི་ཟེར་ཏེ་ཁ་ཚ་བའི། ཨ་ག་ཀ་རེད་ད། ཨ་ག་ཀ། ཨ་ག་ཀ་ལེན་ཡོད་ད། ཏི་ཇི་ཏ་ཇི་རེད་ད། དེ་ད་ཁོ་དགའ་ཞིག་ཡིན་གྱི་རེད། ཁྱོད་ཐུག་ས་སོང་། ཅིག་མགོ་གཡུག་སང་གོ་གི་མ་རེད། བེ། ནོག་རྒྱ། ཅང་མོ་ཐུག་མེད། ཅང་མོ་ཐུག་མེད། ནོག་རྒྱ། ནོག་རྒྱ་རེད། ད་རྒྱུ་རེད་ད། ད་རྒྱུ་ཡིན་ད། ད་རྒྱུ་ཡིན་ད། ད་རྒྱུ་ཡག་པོ་ཐུག་གི་ཡ། ད་རྒྱུ་ད་ཡག་པོ་ཐུག་གི་རེད་མ་གཏོགས་ཅི་ཅང་ད་སྒུག་རྒྱུ་འགྲོ་ཁུར་མ་གཏོགས་ད་རྒྱུ་རེད་ད། སྒུག་རྒྱུ་འགྲོ་ཁུར་མ་ད་རྒྱུ་ཡག་པོ་ཐུག་གི་རེད་ད། ཡག་པོ་ཐུག་མེད་ན་ཡག་པོ་བཟོས་ཤོག་ཡག་པོ་བཟོས་ཤོག་སེམས་པ་བཟང་པོ་འགྲོ། སེམས་པ་བཟང་པོ་འགྲོ། གཏོང་ཕོད་ཅན་འདྲ་ཅིག་མ་རེད། ཆོས་དང་པ་འགྲོ། ད་ཡག་ཤོས་གཏོང་ཕོད་ཅན་དེ་ནས། གཏོང་ཕོད་ཅན་དེ་ཡག་ཡག་གི་ད། ཁ་ཤས་མ་དགོས་ག་ཅི་ད་གཏོང་ཕོད་ཟེར་ཟེར་བཞག་སྟེ། གཏོང་ཕོད་ཅན་ཡིན་རྒྱུ་ཡིན་ད། དར་རྒྱས་ར། རྡོ་ནག་ད་ཉག་ས་དེ་མི་ཚང་མ། རེད་ཟེར་རྡོ་ནག་རེད། ཨ་ཡོ། ལྟད་མོ་མ་རེད། ཨ་རྒས་ལ་ཚོང་མི་རྒྱག་ད་དག་ཟེར་མ་རེད། ཨ་རྒས་ཚོང་མི་རྒྱག་ད། ཁྱེད་སུ་རེད་འོང་དུ་ཚོང་རྒྱག་ནི་མེད། ད་ལྟ་ཉོ་དང་ནི། སུ་འོང་དུ་ཉོས། ཡ། གང་འགྲོ་ཡིན་ས། Let's go, ཅང་མ་ར། ད་ཧེང་གི་རེད། ད་ཅི་ངོ་སྤྲོད་འགྲོ་བྱེད་དགོས་རེད་མ་གཏོགས་དེ་ཅི་རྒྱབ་ལ་རང་ཚོ་པར་ཡོང་གི་འདུག་ད། ཚང་མ་ཡ་མོང་གོ་ལ་འགྲོ་དེ་རེད། མོང་གོ་ལ་ད་ད་ལྟ་ལོ་གསར་རེད་དེ་མོང་གོ་ལོ་གསར་དང་། ལོ་གསར་ལ་ལོ་གསར་ཡ་ལེ། ཡོ་ལ་སྟོང་པ་མ་ར། ག་རེ་ག་རེ་ཉོས་ནས་སྟོན་དགོས་ཟེར། ང་ཚོ་ཕ་ཡུལ་ལོ་གསར་ག་རེད་ཤག་ད་ཆ་དེ་མ་ཐག་རང་ཐག་རང་བཞག་བཞག་མ་ཐག་རང་ཐག་རང་བཞག་བཞག་मीठा वाला इधर है। और दो। ད་ཅི་ནི་སྐམ་ཟེར་རྒྱུ་རེད་ད་ང་ཚོ་གཉིས། छोटा वाला? छोटा वाला। नॉर्मल चाय? དེར་ཀུ་ཀུ་བཞག་བཞག་ཀུ་བཞག་ས་མ་སོང་། ཁོ་ཨ་འདི་རེད། ཀུ་བཞག་ས། ཀུ་བཞག་བཞག་ས་ནོ་ར་ད་ག་རང་། ཨ་མ་སྐད་ཉན། ག་རེ་ཉོ་ཡ་རེད་ད། ད་འདི་ན་ཡ། ད་ཀུ་ཡོད་ཟེར་མེད་འགྲོ་བ་ག་ཡག་པོ་བྱུང་སོང་ལོ། ཐུགས་རྗེ་གནང་། རྗེས་མའི་ལེ་ཚན་མཇལ་ཡོང་།